སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་9 པའི་ཚེས་པ་23 དང་ཕྱི་ལོ་2013 ཟླ་བ་11 ཚེས་25 རེས་གཟའ་ཟླ་བ་རེད། གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ཆོས་ལུགས་ཁག་གི་དབུ་ཁྲིད་མཁན་པོ་དང་དགེ་འདུན་པ་དང་ལྷན་དུ་འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་མཛད་པ་དང་། རེས་གཟའ་སྤེན་པའི་ཉིན་ཧི་མ་ཅལ་མངའ་སྡེའི་སྤྲོ་འཆམ་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་གཉིས་ཟུང་འབྲེལ་ཐོག་ནས་རྒྱལ་ས་སིམ་ལར་ཧི་མ་ལ་ཡའི་དུས་སྟོན་གཟབ་རྒྱས་ཤིག་གོ་སྒྲིག་གནང་བའི་སྐོར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཞབས་ཞུ་ཚོགས་པས་རིན་པོ་ཆེ་མཆོག་དང་འབྲེལ་བའི་འོད་སྡེར་ཞིག་དབུ་འབྱེད་གནང་བ་བཅས་ཀྱི་སྐོར་སྙན་སྒྲོན་ཞུ་གི་ཡིན། མུ་མཐུད་དགྱེས་གཟིགས་གནང་རོགས་གནང་། ཁ་སང་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་གི་གྲགས་ཅན་བརྙན་དེབ་ཁག་གསུམ་གྱི་གསར་འགོད་པའི་བཀའ་འདྲིར་དང་ལེན་མཛད་པ་དང་། དེ་ནས་ཉིན་རྒྱབ་ཏུ་ཀིའོ་ཏོ་སི་ཀ་གཙུག་ལག་སློབ་ཁང་དུ་ཆོས་དང་སྒྱུ་རྩལ་གྱི་ཐོག་ནས་འཛམ་གླིང་ནང་རང་དབང་བསྐྲུན་ཐབས་ཞེས་པའི་བརྗོད་གཞིའི་སྐོར་ལ་བགྲོ་གླེང་མཛད་ཡོད་པ་རེད། ཁ་སང་གི་མཛད་རིམ་སྐོར་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ལ་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། ད་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་འདས་པའི་ཉིན་མོ་10འི་ནང་ལོགས་ལ། ད་ད་རིང་བརྩིས་པའི་ཉིན་མོ་10འི་ནང་ལོགས་ལ་ཨ་ནི་སྤྱིར་བཏང་ད་ཇ་པན་གྱི་ཉི་ཧོང་གི་མི་མང་ད་གཞོན་སྐྱེས་ཡིན་ན་རེད། ཨ་ནི་ཅིག་ལོ་ན་ག་འཇོག་མ་འཇོག་གི་མི་མང་ཚང་མ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་གནང་སོང་། ཨ་ནི་ད་རིང་ཡིན་པ་ཡིན་ན་ད་ལྟ་ཨོ་སི་ཊི་རི་ཡན་ཤུ་ཝེ་ཙར་ད་ལྟ་སོ་སའི་ཊི་ཟེར་གི་དེ་གི་ཨ་ནི་ཡང་ཕྱག་རྟགས་བཅས་ཕུལ་གནང་སོང་། རྒྱལ་བ་རིན་པོ་ཆེ་མཆོག་གིས་མི་མང་ལ་ཞབས་འདེགས་ག་ག་ཞིག་ཞུ་གི་ཡོད་མེད་འདི་ལ་ངོས་འཛིན་ད་ཅིག་ངོས་འཛིན་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ད་རིང་གཟེངས་རྟགས་འདི་ཕུལ་རེད། ཨ་ནི་སྐུ་ངོ་མཆོག་ལ་འདི་ནང་བཞིན་གྱི་ཡང་གཟེངས་རྟགས་ཅིག་ཕུལ་གནང་སོང་། ཨ་ནི་དེ་དང་མཉམ་དུ་གཞན་དག་ཡང་ད་རིང་མཛད་འཕྲིན་ཁག་ཁ་ཤས་ཤིག་བསྐྱངས་གནང་སོང་། ཅིག་ད་ད་ལྟ་དུས་དེབ་ཁག་གཉིས་ལ་འདུག་བྱས་ནས་ཨ་ནི་བཅར་འདྲི་ལས་རིམ་དང་ལེན། བཅར་འདྲི་དང་ལེན་བྱས། ཨ་ནི་དེ་གི་རྗེས་ལ་ཡང་མི་མང་ལ་ད་རིང་ཡང་བཀའ་སློབ་དེ་འདུག་གནང་སོང་། ཨ་ནི་སྐུ་ཞབས་ད་རིང་འདི་གི་མཛད་འཕྲིན་སྐོར་ལ་ངོ་སྤྲོད་ཞིག་གནང་རོགས། དེ་རིང་ཕྱི་ཟླ་11པའི་ཚེས་པ་24། རེས་གཟའ་ཉི་མའི་ཉིན་གུང་རྒྱབ་ལ་ཡ་ད་ཀྱོ་ཏོ་སེ་ཀ་གཙུག་ལག་སློབ་གྲྭའི་གི་མི་མང་གདན་ཞུ་བྱས་བྱས་མི་མང་ཕལ་ཆེར་2000བརྒལ་ཙམ་ཞིག་རེད་ཤག 2000བརྒལ་ཙམ་ཞིག་དེ་ལ་ཡ་ད་ལྟ་དེ་གཙོ་བོ་ད་མི་མང་བྱས་ཨ་ནི་སློབ་གྲྭ་ཕྲུ་གུ་ག་ལ་གང་འཚམ་ཡོད་པ་འདྲ། དེ་བྱས་བྱས་ཁོ་རང་ཚོ་ལ་ཡ་ད་མི་མང་ལ་ཡ་གཙོ་བོ་བཀའ་སློབ་གནང་རེད། ད་དེ་གཙོ་བོ་དེ་བརྗོད་གཞི་གཙོ་བོ་ར་དེ་ཁོ་རང་ཚོའི་ཆོས་ཕྱོགས་དང་ད་ག་རེ་ཟེར་དགོས་རེད། སྒྱུ་རྩལ་ཟེར། ཨར་ཊི་ཟེར། དེ་གཙོ་བོ་བྱས། ཨ་ནི་དེའི་ཐོག་ལ་ཡ་ད་མི་མང་ལ་བཀའ་སློབ་གནང་རོགས་གནང་བྱས། ད་དེའི་ཁ་ཐུག་དེ་ལ་ཡ་ག་རེ་ཟེར་དགོས་རེད། དེ་རིང་སྐྱབས་མགོན་རིན་པོ་ཆེ་ལྷན་ཞུགས་གནང་མཁན་དེ་ལ་ཡ་སྐུ་མགྲོན་གཙོ་བོ་ལ་ཡ་ཡོ་ཤི་མོ་ཏོ་བ་ན་ན་ལགས་ཟེར་བྱས། ཁོ་རང་ད་ལྟ་དེའི་རྩོམ་སྒྲིག་མཁན་དེ་འདྲའི་སྐད་གྲགས་ཆེན་པོ་ཅིག་རེད་འདུག་ནས་ཁོ་རང་གིས་ཕྱག་དེབ་མང་པོ་རྩོམ་ཡོད་རེད་ཟེར། ད་ཡིན་ན་ཡང་དེའི་ནང་ནས་ཀི་ཅིན་ཞེས་བྱས། ད་ང་རང་ཚོ་བོད་སྐད་ལ་བྱས་པ་ན་ཐབ་ཚང་ཟེར་ཡ་བཟོ་འདྲ་ཅིག་དེ་འདྲས་ཀྱི་མིང་བྱང་ཡོད་པའི་ཕྱག་དེབ་དེ་སྐད་ཡིག་མ་འདྲ་30ལྷག་ཞིག་ལ་བསྒྱུར་བྱས་གང་ལྟར་ཞེ་པོ་ཅིག་སྐད་གྲགས་ཆེན་པོ་བྱུང་རེད་ཟེར། བྱས་བྱས་དེའི་སྒང་ལ་ཁོ་རང་གི་པཱ་ལགས་དེ་ཀྱོ་ཏོ་སེ་ཀ་གཙུག་ལག་སློབ་གྲྭ་དང་ད་ལོ་མང་པོའི་གོང་ལ་ཡ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་པ་འདྲ། ཁོ་རང་སློབ་གྲྭ་དེའི་གི་ག་རེ་ཟེར་དགོས་རེད། སློབ་དཔོན་བྱས་བྱས། ཨ་ནི་ཁོ་རང་སློབ་དཔོན་གནང་བའི་དུས་ཚོད་ལ་ད་ལྟའི་གི་སློབ་གྲྭའི་གི་གཙོ་འཛིན་ཁོ་རང་ཚོ་ཁོ་རང་གི་པཱ་ལགས་དེའི་གི་སློབ་ཕྲུག་བྱས་བྱས། འོ་དེ་འདྲས་ཀྱི་འབྲེལ་བ་ཅིག་གི་ཐོག་ནས་ཡོ་ཤི་མོ་ཏོ་ལགས་ད་རེས་ཁོང་ཚོའི་གི་ཚོགས་འདུ་སྐྱབས་མགོན་རིན་པོ་ཆེ་ལྷན་ཞུགས་གནང་མཁན་ཁོ་རང་ཚོ་བཞག་ཡ་གཙོ་བོ་དེ་རྒྱུ་མཚན་དེ་འདྲ་ཅིག་རེད་ཤག་བྱས་བྱས་ད་ཁོ་རང་གི་བསམ་ཚུལ་དེ་ཚོ་གསུངས། སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་ཡ་ད་ཅིག་བརྗོད་གཞི་དང་འབྲེལ་བའི་བཀའ་སློབ་དེ་ཚོ་གནང་། འདིའི་རྗེས་ལ་ཡ་ད་དྲི་བ་དྲིས་ལན་དེ་ཚོ་གྲོད་པོ་ཞེ་པོ་བྱུང་སོང་། སློབ་གྲྭ་ཕྲུ་གུ་ལོ་གཞོན་གཞོན་དེ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། དྲི་བ་དངོས་གནས་དྲང་གནས་གཏིང་ཟབ་པོ་བཟོ་འདྲ་ག་རེ་ཟེར་དགོས་རེད། ཅིག་དྲི་བ་གོ་རྒྱུ་ཞེ་དྲག་མེད་བསྡད་མཁན་དེ་འདྲ་མ་ཡིན་པ་བྱས་བྱས། འདི་ཚོ་དྲི་བ་འདི་ཚོ་འདི་གྲུབ་ནས་ཨ་ནི་ཕེབས་འགྲོའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཞེ་དྲག་མཉེས་ཚོར་ཆེན་པོ་བྱུང་གི། དེ་གི་ག་རེ་ཟེར་དགོས་རེད། དྲི་བ་འདི་ཚོ་ཡག་པོ་དེ་འདྲ་བཏང་སོང་ཟེར་བྱས་བྱས་དེ་འདྲ་བཀའ་ཕེབས་སོང་། དེའི་བྱས་ད་དེ་རིང་ཚེས་པ་24གི་ཉིན་གུང་གོང་ལ་ཡ་ད་ལྟ་དེ་ད་མཇལ་ཁ་དང་ཨ་ནི་དུས་དེབ་དང་དེ་འདྲ་ལ་བཅར་འདྲི་གནང་རེད། ད་དེ་ནས་དང་པོ་དེ་ལ་ཡ་ཨ་ལས་སྒོ་མང་གྲྭ་ཚང་གི་ད་ག་རེ་ཟེར་དགོས་རེད། ཁོང་ཚོའི་གི་ལས་བྱེད་དང་ཨ་ནི་ད་ནང་བཞིན་སྒོ་མང་གྲྭ་ཚང་རང་ནས་ཆེད་མངགས་ཕེབས་པའི་ཀུན་བདེ་གླིང་རིན་པོ་ཆེ་གི་ཡོངས་འཛིན་ ད་མཚན་དེ་ངས་ཡག་པོ་དྲན་གསོས་མ་སོང་། རིན་པོ་ཆེ་ཁོ་རང་ཕེབས་ཤག་ད་ག་ནང་བཞིན་སྒོ་མང་གྲྭ་ཚང་གི་ཕྱག་མཛོད་དང་ཁོ་རང་ཚོ་ཕེབས་བྱས། ད་མ་འོངས་པའི་གི་ལས་གཞིའི་འཆར་གཞི་ཅིག་ཐོག་ལ་ཡ་སྐུ་མདུན་ལ་བཀའ་འདྲི་ཞུ་ཡ་དང་། ཨ་ནི་སྐུ་མདུན་ནས་མར་བཀའ་སློབ་གནང་ཡ་བྱས། འོ་དེ་འདྲའི་ལས་རིམ་ཅིག་བྱས། འདི་ཚར་བའི་རྗེས་ལ་ཡ་ད་ག་རེ་ཟེར་དགོས་རེད། ད་ལྟ་ཨོ་སི་ཀྲི་ཡ་གི་ད་ལྟ་དེ་སྔས་མ་1960འི་ནང་དུ་བ་ཅིག་ལ་ཡ་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་མཁན་ཨལ་བར་ཤུ་ཝ་ཛེར་ཟེར་ཡ་དེ་འདྲ་ཅིག་གིས་1960འི་ནང་དུ་བ་འཛམ་གླིང་ Nobel Peace Prize དེ་འདྲ་བཞེས་མཁན་ཅིག་རེད་ཤག་ཁོ་རང་གི་མཚན་ཐོག་ལ་ཡ་ད་ལྟ་སོ་སའི་ཊི་ཅིག་བཙུགས་ཡོད་པ་འདྲ། དེ་སོ་སའི་ཊི་དེ་ཡན་ལག་དེ་རྒྱལ་ཁབ་ཁ་ཤས་ཅིག་ནང་ལ་ཡོད་པ་བྱས། དེའི་ནང་ནས་ད་ཉི་ཧོང་ནང་ལོགས་ཀྱི་སྡེ་ཚན་ར་དེ་ཨ་ནི་ཀོ་བེ་ཡུ་ནི་ཝར་སི་ཊི་ག་ཀུན། ག་ཀུན་ཟེར་དུས་ཙམ་པ་ད་ཨེ་ཀ་ཌེ་མི་ཟེར་བ་རེད། ཀོ་བེ་གི་དེའི་གི་ཨེ་ཀ་ཌེ་མི་དེའི་ནང་ལ་སློབ་ཁྲིད་གནང་མཁན་པྲོ་ཕེ་སར་ཨོ་ཀ་བེ་ཟེར། ཁོ་རང་གིས་ཨ་ནི་ད་རེས་ཉི་ཧོང་ནང་ལོགས་ལ་ཡ་དེའི་གཟེངས་རྟགས་དེ་ད་ལྟའི་གི་སྲིད་བློན་ཨ་བེ་ལགས་ཀྱིས་བཞེས་ཤག་ཨ་ནི་ད་ག་ནང་ཤེས་རིག་བཀའ་བློན་དེ་ཡང་བཞེས་ཤག་ཉི་ཧོང་ནང་གི་མི་གྲགས་ཅན་ཕལ་ཆེར་10་གྲངས་ཅིག་དེ་གཟེངས་རྟགས་དེ་བཞེས་ཤག་བཞེས་རྗེས་ད་རེས་རྒྱལ་བ་རིན་པོ་ཆེ་ལ་ཆིབས་བསྒྱུར་གནང་བ་ལ་ཨ་ནི་ཁོ་རང་ཚོ་ཉི་ཧོང་གི་སྡེ་ཚན་ནས་གཟེངས་རྟགས་དེ་ཡིན་གཅིག་མིན་གཅིག་ཕུལ་ཐུབ་པ་ཅིག་དུས་ཚོད་ཅིག་གནང་རོགས་བྱེད་ཟེར་ཅེས་ཞུས་པ་རེད། དེ་ཞུས་ནས་ཨ་ནི་ངས་ཕར་དགོངས་སྐོར་ཞུ་དུས་ཙམ་པ་སྔས་མ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕེབས་དུས་ཙམ་པ་ཨ་ཧྥི་རི་ཀ་དུ་བ་ཁུལ་དུ་བ་ཕེབས་དུས་ཙམ་པ་གཅིག་བཞེས་ཤག་ཡང་ཨ་རི་དུ་བ་གཅིག་ལ་ཕེབས་པའི་སྐབས་གཅིག་ལ་ཚར་གཅིག་བཞེས་ཤག་ད་ད་རེས་ཀྱི་ཚར་གསུམ་པ་ཆགས་པ་རེད། དེ་བྱེད་དུས་ཙམ་པ་མཛད་རིམ་བར་ཅིག་ལ་སྐར་མ་10་ཙམ་ཅིག་མཛད་རིམ་འགྲིག་གི་འདུག་ན་འདི་ནི་མཛད་འཆར་ནང་ལ་བཞག་ན་འགྲིག་གི་རེད་ཟེར་ཅིག་གི་འདི་བཀའ་ཕེབས། འདི་གཅིག་བཤད། ད་འདི་ཚར་བའི་རྗེས་ལ་ཡ་ག་རེ་ཟེར་དགོས་རེད། ཨ་ནི་དུས་དེབ་གཉིས། འདི་དང་མཉམ་དུ་ཨ་ནི་ཉི་ཧོང་སྐུ་ཚབ་དོན་གཅོད་ཡིན་ན་ད་སྐུ་ངོ་ལྷག་པ་ལགས་ཆགས་བསྡད་ཡོད་རེད། ཁོ་རང་ཚོ་གིས་ཡང་སྐུ་ངོ་ལྷག་པ་ལགས་ལ་ཡང་འདུག་སེ་གཟེངས་རྟགས་ཅིག་ཕུལ་གནང་སོང་། ད་འདི་ང་ད་དཔེ་དེ་དེ་རེད། ད་བཟང་པོའི་རྗེས་ལ་ཇ་ཆང་ཟེར་ཡ་བཟོ་འདྲ་ཅིག་ད་དེ་རང་རེད། སོ་སོའི་རྣ་བའི་ཡུལ་མེད་མཁན་གྱི་དེ་གཟེངས་རྟགས་འདི་འདྲའི་ཅིག་ཞུ་ཡ་གི་ང་ལ་སྤོབས་པ་དང་བྲལ་བའི་བཟོ་འདྲ་ཅིག་ཡིན་ཏེ། ད་ཡིན་ན་ཡང་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱི་མིང་གནས་དེ་ད་ལྟའི་ཆ་ལ་ངས་འཁྱེར་བསྡད་དུས་ཙམ་པ། དེ་དང་འབྲེལ་བའི་ད་ངས་དོན་གཅོད་ཀྱི་ལས་ཁུར་ཞབས་ལོ་7་རིང་ལ་ཡ་ད་ཆིབས་བསྒྱུར་ལས་རིམ་དེ་གྱད་དེ་ད་ག་རེ་ཟེར་བང་སྒྲིག་དགོས་ར་བྱུང་དུས་ཙམ་པ། དེ་འདྲའི་ཐོག་ནས་ཁོ་རང་ཚོ་གིས་ད་ངོ་ཤེས་ཀྱི་ཐོག་ནས་ཨ་ནི་ཕལ་ཆེར་དེ་བྱས་མེད་འགྲོ་བསམ་གྱི་འདུག་གཞན་མ་གཏོགས་ཅིག་གིས་ང་ལ་ཡ་དེ་འདྲས་ཀྱི་ཞུ་ཡ་གི་ག་གེ་ཆ་རྐྱེན་ཚང་གི་མེད། བྱས་ཙང་ད་ཡིན་ནའང་ང་རང་དཔེ་སར་པ་རའི་ཛི་ད་ག་རེ་ཟེར་དགོས་རེད། ཡ་མཚན་མཚན་རང་ཞེ་པོ་བྱུང་། བྱས་བྱས་དེ་གཅིག་བྱས། ད་འདི་ནས་གཞན་པ་གཅིག་ལ་ཡ་དུས་དེབ་གཉིས་ལ་ཡ་ཨ་ནི་བཅར་འདྲི་ཞུ་ཡ་གི་གོ་སྐབས་བྱུང་རེད། ད་དེའི་སབ་ཀེའོ་ཟེར་ཡ་དུས་དེབ་དེ་ཨ་ནི་སྤྱིར་བཏང་གི་ཉི་ཧོང་ནང་ལོགས་ཆབ་སྲིད་ཀྱི་གནད་དོན། ལྷག་པར་དུ་རྒྱ་ནག་དང་བོད་དང་ཤིན་ཅང་དང་དེ་ཚོའི་གནད་དོན་ཐོག་ལ་ཡ་ཨ་ནི་ཞེ་པོ་ཅིག་ཞིབ་ཚགས་པོ་བལྟས་བྱས་ཨ་ནི་གནས་ཚུལ་བཀོད་མཁན་དེ་འདྲ་ཅིག་རེད། ཁོ་རང་ཚོས་ད་རིང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བོད་ཀྱི་ཆབ་སྲིད་གནད་དོན་རེད། ཨ་ནི་བར་ལམ་གཅིག་ནས་ཨ་ནི་དེ་ཤིན་ཅང་རེད། བོད་རེད། ཨ་ནི་རྒྱ་ནག་ནང་གི་གནས་ཚུལ་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་དེ་འདྲ་ཞུས་སོང་། ཨ་ནི་དེ་དང་མཉམ་དུ་ཨེན་ཨེན་བྱས་བྱས་ཡང་དེང་དུས་ད་དེ་ག་རེ་ཟེར་དགོས་རེད། བརྗོད་གཞི་འདི་ཚོ་གཞི་ལྗིད་པོ་དེ་འདྲ་གང་ཡང་མ་རེད། ད་ལོ་གཞོན་པ་བུ་མོ་ལོ་10་གྲངས་ནས་ལོ་20འི་བར་དེ་ཚོའི་གི་མི་རབས་དེ་གི་ཀློག་ཡ་དང་དོ་སྣང་བྱེད་ཡ་གི་དུས་དེབ་ཅིག་རེད་ཤག་དེ་ཁོ་རང་ཚོ་གི་ད་དེང་སང་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་བུ་མོ་ལོ་གཞོན་པ་ཚོ་གི་དཀའ་ངལ་ག་རེ་ཡོད་མེད། དོ་སྣང་ག་རེ་ཡོད་མེད། དེ་འདྲས་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་མདུན་ལ་བཅར་འདྲི་ཞུས་སོང་། ཨ་ནི་དེ་ལ་ཡ་སྐུ་མདུན་ནས་བཀའ་ལན་གནང་ཡ་ད་དེ་གི་བྱས་བྱས་གང་ཅི་དུས་དེབ་དེ་གཉིས་གཉིས་ཆ་ལོ་ཞེ་དྲག་གི་ག་རེ་ཟེར་དགའ་པོ་ཞེ་པོ་བྱས་བྱས་ཁོ་རང་ཚོ་དུས་ཚོད་རེ་དེ་གི་རེ་བ་དང་མ་སོང་ན་ཕལ་ཆེར་བཀང་བ་བཟོ་འདྲ་བྱས་བྱས་དེ་གཅིག་ཞུ་ཡ་ཡིན། World event, a lot of violence. Through violence, a lot of suffering, a lot of killing, and particularly children, women, innocent people. And then, and in many parts of the world, mainly Africa. Millions of children, because of malnutrition, malnutrition and famine. Really, this news, no direct sort of physical sort of pain, but mentally, really very unhappy feeling. And oneself, individual level, can't help. Helplessness, hopelessness. So, these are animal, what happened other side of the world, you see, no causing their mental suffering. But we human being, you see, because of this intelligence, this special brain. So if you really take sort of sense of concern of their well-being, then there are a lot of factor which brings worry, sadness. Now, sadness overwhelm your mind. Then eventually your physical, the health also ruined, and whole your life then shortened. Here, human intelligence also have the potential to face this sort of mental level sort of worry or mental level sadness or these things. Usually, certain factor which really brings helplessness, demoralize, and feeling of lost. But that very factor, if you use properly human intelligence, then this sadness, this event, instead of sadness or discourage, or discourage, but can transform your inner strength, more sort of enthusiasm. Quite nature, where there is more challenge, there is possibility to develop more inner strength to face the challenge. Animal cannot do that. We human being, this intelligence, this special brain, have that kind of potential. ཡང་ཁ་སང་རེས་གཟའ་པ་སངས་ཉིན་ཉི་ཧོང་གི་ཤི་ཛུ་ཀ་གྲོང་ཁྱེར་དབུས་སུ་ཆགས་པའི་ནི་ཧོན་དེ་ཨ་ར་ཞེས་པ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཉི་ཧོང་གི་ཆོས་བརྒྱུད་ཤིན་ཏོ་དང་ཡེ་ཤུ། ཁ་ཆེ། ཤུ་གན་ཏོ། ཉི་ཧོང་ནང་པ་བཅས་ཀྱི་ཆོས་ལུགས་དབུ་ཁྲིད་མཁན་པོ་དང་དགེ་འདུན་པ་ཚོས་གནས་རི་ཁྱད་པར་ཅན་Mount Fuji མཆོག་ཞལ་གཟིགས་ནས་འཛམ་གླིང་ཞི་བདེའི་ཆེད་དུ་རང་རང་ལུགས་ཀྱི་སྒོ་ནས་སྦྱིན་སྲེག་དང་སྨོན་ལམ་གསུང་འདོན་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་བཅར་བའི་ཆོས་ལུགས་རྣམ་པའི་མཁན་བླ་དགེ་འདུན་དང་མང་ཚོགས་བཅས་ཁྱོན་མི་གྲངས་1000ལྷག་ལ་འཛམ་གླིང་འདིའི་ནང་ཆོས་ལུགས་ལྟ་གྲུབ་ཡོད་མཁན་ཚོས་ལོ་ངོ་སྟོང་ཕྲག་རིང་འགྲོ་བ་མིར་ཕན་ཐོགས་བསྒྲུབས་ཡོད་པ་དང་། མུ་མཐུད་མི་ལ་ཕན་ཐོགས་བྱེད་ཐུབ་པ་དགོས་གལ་ཆེ་བའི་བཀའ་སློབ་སྩལ་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་ཀིའོ་ཊོ་སི་ཀ་གཙུག་ལག་སློབ་ཁང་དུ་དགེ་སློབ་1600ཡས་མས་ཤིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཚེས་23ཉིན་ཧི་མཱ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་གཉིས་ཟུང་འབྲེལ་ཐོག་ཧི་མ་ལ་ཡའི་དུས་སྟོན་གཟབ་རྒྱས་ཤིག་གོ་སྒྲིག་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག། དེ་བཞིན་ས་གནས་དཔོན་རིགས་ཁག་བཅས་ཕེབས་གནང་ཡོད་པ་རེད། མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གིས་དུས་སྟོན་དབུ་འབྱེད་དང་འགྲེམས་སྟོན་ཁག་ལ་གཟིགས་སྐོར་གནང་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་དུས་སྟོན་ངོ་སྤྲོད་ཀྱི་གསུང་བཤད་ནང་། དུས་སྟོན་འདིའི་དམིགས་ཡུལ་གཙོ་བོ་ནི་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་མང་དང་ཡུལ་ལུང་སོ་སོའི་རིག་གཞུང་མི་འདྲ་བ་དེ་དག་ས་གནས་གཅིག་ཏུ་མཉམ་འཛོམས་ཐོག་ནས་ཕན་ཚུན་རྒྱུས་ལོན་དང་འཆམ་མཐུན། དེ་བཞིན་རིག་གཞུང་བརྗེ་ལེན་སོགས་ཀྱི་ཆེད་དུ་ཡིན་པ་ངོ་སྤྲོད་གནང་ཡོད་པ་རེད། In this Himalaya festival, we have performing arts from Ladakh, Lahaul and Spiti, Kinnaur, Sikkim, Nepal, Bhutan, and the Tibetan artists who will give their unique regional cultural performance. སྐུ་མགྲོན་གཙོ་བོ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གིས་བོད་ནི་ཆོས་ལྡན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་གིས་ཕྱུག་པ་ཞིག་རེད་ཅེས་དང་། བཙན་བྱོལ་བོད་མི་ཚོར་རོགས་སྐྱོར་བྱེད་རྒྱུ་དང་། ལྷག་པར་དུ་ཕྲུ་གུ་ཚོར་སློབ་སྦྱོང་ཡག་པོ་ཞིག་སྤྲོད་རྒྱུ་ནི་ང་ཚོའི་ལས་འགན་རེད། ང་ཚོས་ངའི་མི་ཚེ་འདིའི་ནང་བཙན་བྱོལ་བོད་མི་ཚོ་ཆེ་མཐོང་ལྡན་པའི་ཐོག་ནས་སོ་སོའི་ལུང་པར་ལོག་ཐུབ་པའི་རེ་བ་དང་སྨོན་ལམ་རྒྱབ་ཀྱི་ཡོད་ཅེས་གསུང་བཤད་གནང་ཡོད་པ་རེད། और मैं चाहता हूँ ये तिब्बत जो है, ये धर्म का ही स्थान नहीं है। वहाँ के art and crafts, वहाँ की जीवन शैली बहुत अच्छी है और बस बहुत समृद्ध है। और उस समृद्ध शैली को, परंपरा को भारत में आने के बाद भी जो यहाँ आए हैं, तिब्बत छोड़कर शरणार्थी यहाँ पर आए हैं, उन्होंने उसको न केवल कायम किया है, उसको और ज़्यादा समृद्ध करने की कोशिश की जा रही है, जो सराहनीय है। मेरी पूरी शुभकामनाएं हैं तिब्बत सेंट्रल एडमिनिस्ट्रेशन के साथ, और जितने तिब्बत के भाई बहन बच्चे हमारे देश के अंदर हैं, वो हमारे फ़र्ज़ है, हम उनको यहाँ खुश रखें, उनको आगे बढ़ने के हर मुमकिन मौके दें, और हम भगवान से प्रार्थना करें एक दिन वो ज़रूर आए। और मैं चाहता हूँ कि मेरे जीवन काल में ही आए, जबकि ये लोग जो है वापस जो है सिर उठाकर अपने देश को वापस लौट सके और वहाँ भी खुले माहौल के अंदर, प्रजातांत्रिक ढांचे के अंदर अपने धर्म परंपराओं को आगे बढ़ाते हुए आगे और तिब्बत को समृद्ध करने में अपना योगदान दें। धन्यवाद। བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མཱ་ཅལ་མངའ་སྡེའི་གཞུང་མང་གཉིས་ནས་ཡུན་རིང་ནས་བོད་མི་ཚོར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་ལན་གྱི་དུས་སྟོན་འདི་བརྒྱུད་ནས་བཀའ་དྲིན་རྗེས་དྲན་ཡང་ཞུ་བཞིན་ཡོད་ཅེས་དང་། མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ཟུང་འབྲེལ་ཐོག་ནས་ཧི་མ་ལ་ཡའི་དུས་སྟོན་འདི་ལྟ་བུ་གོ་སྒྲིག་ཞུ་ཐུབ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་དགྱེས་ཚོར་ཆེན་པོ་ཡོང་རྒྱུ་ཡིན། དུས་སྟོན་འདིའི་བརྒྱུད་ནས་རྒྱལ་སྤྱིའི་མི་མང་ཚོར་ཞི་བདེ་ལྡན་པའི་མངའ་སྡེ་འདིར་ཕེབས་རྒྱུའི་བརྡ་ལན་ཞིག་ཕུལ་བཞིན་ཡོད་ཅེས་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། So this is a great day for the state of Himachal Pradesh. This is a great day for Tibetan people and Tibetan administration as well. His Holiness the Dalai Lama will be very happy through this joint partnership, and through this partnership, we will tell the international community and the people in India that please do come to this beautiful state, the green state of Himachal Pradesh, and the hospitality extended here will be shared by Tibetans as well. དུས་སྟོན་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་བོད་ཀྱི་ལོ་རྒྱུས་དང་བཙན་བྱོལ་ནང་གི་འགྲུལ་བཞུད་ཞེས་པའི་བརྗོད་གཞི་གཉིས་ཀྱི་ཐོག་པར་རིས་འགྲེམས་སྟོན་དང་། སྒྲ་སྙན་ཚན་པས་བོད་ཀྱི་ལོ་རྒྱུས་སྐོར་བརྙན་འཕྲིན་གཟིགས་འབུལ། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་བོད་སྨན་དང་། བོད་ཀྱི་གསོལ་མགྲོན་ཁང་གི་བོད་པའི་ཁ་ཟས། སིམ་ལ་བོད་མིའི་ལག་ཤེས་བཟོ་གྲྭའི་རུམ་ཐག་དང་ཐོན་རྫས་ཁག་དེ་བཞིན་རྡོ་རྗེ་བྲག་དགོན་པའི་རྡུལ་ཚོན་དཀྱིལ་འཁོར་སོགས་འགྲེམས་སྟོན་ཁག་བཤམས་ཡོད་པ་རེད། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཆགས་པའི་འབྲུག་དང་ལ་དྭགས། འབྲས་ལྗོངས། ཁུ་ནུ། བལ་པོ། བོད་ཀྱི་ཟློས་གར་ཚོགས་པ་བཅས་ནས་ཡུལ་ལུང་སོ་སོའི་རིག་གཞུང་འཁྲབ་སྟོན་བཅས་གནང་ཡོད་པ་རེད། ས་གནས་མི་མང་དང་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོས་དུས་སྟོན་ནང་མཉམ་ཞུགས་གནང་ཡོད་པ་དང་། བོད་དོན་དྲིལ་བསྒྲགས་ཡང་རྒྱ་ཆེ་བྱུང་ཡོད་པ་རེད། དེ་ཉིན་ཕྱི་དྲོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གྲྭ་རུ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གཏམ་བཤད་ཡང་གནང་ཡོད་པ་རེད། ད་རིང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཞབས་ཞུ་ཚོགས་པས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་འབྲེལ་བའི་འོད་སྡེར་ཞིག་དབུ་འབྱེད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འོད་སྡེར་དབུ་འབྱེད་དང་འབྲེལ་གསུང་བཤད་ཡང་གནང་འདུག། ད་ལྟ་རྣམ་པ་ཚོས་དེ་ཁོ་ལེཇ་ཀྱི་ད་ལྟ་སྒོ་འབྱེད་བྱས་སོང་། དེའི་རྒྱབ་ལོགས་ཀྱི་སྐུ་པར་དེ་ཅིག་གཟིགས་དང་། ཧ་ཅང་གི་ཉམས་ཤོར་བ། ཨ་ནི་དངོས་གནས་ཀྱི་མཇལ་ཡ་ལ་བཟོད་མ་ཐུབ་པ་གི་དེ་འདྲའི་གི་གནས་སྟངས་དེ་ངག་ཐོག་ཏུ་ལོ་རྒྱུས་ཀྱི་ཐོག་ནས་འགྲེལ་བཤད་མ་དགོས་པའི་ཐོག་ནས་ཁོ་གཟུགས་པོ་རང་གི་རྣམ་འགྱུར་གྱི་ཐོག་ནས་ཤེས་ཐུབ་ཡ་ཅིག་རང་ཡིན་ཆགས་ཀྱི་འདུག། དེ་འདི་དེ་འདྲའི་གི་ཐོག་ལ་ཨ་ནི་དེ་རིང་དངོས་གནས་བྱས་ན་དེ་གཞི་རྒྱ་ཆེ་ཙམ་ཅིག་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། ཨ་ནི་འབྲེལ་ཡོད་རྣམ་པས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ད་ལྟ་ང་ཚོ་ས་བཅད་མ་སྟོང་པ་ཙམ་གོམ་པ་དང་པོ་འདྲ་བོ་ཅིག་དེ་རིང་འདི་འདྲའི་གནང་ཐུབ་པ་དེ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། དེ་ནས་ཚོགས་པའི་ངོས་ནས་རིན་པོ་ཆེའི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་ཡང་གནང་ཡོད་པ་རེད། ད་གསར་འགྱུར་གསལ་བསྒྲགས་ཟེར་ན་འདྲ། གང་ཅི་འདིའི་ཐོག་ལ་ང་ཚོ་འབྲེལ་ཡོད་ཚང་མ་གིས་ནི་འབོད་སྐུལ་ཞུ་ཡ་ཅིག་ལ་ག་རེ་ཞུ་གི་ཡོད་ཟེར་ལབ་ན། ཨ་ནི་བས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་བཙོན་ཁང་ནང་ལ་རྒྱུན་རིང་པོ་ ད་ལོ་10་ལྷག་ཙམ་རེད་ཚར་རེད། ལོ་11་ལྷག་ཙམ་རེད་ཚར་བ་རེད། དེ་ཡིན་སོང་ཙང་སྐུ་གཟུགས་ཀྱི་གནས་སྟངས་ཐོག་ལ་དཔེ་མི་སྲིད་ཀྱི་སྐྱོ་པོ་ཆགས་བསྡད་ཤག་དེ་ཡིན་དུས་ཨ་ནི་ད་ལྟ་ཨ་ནི་སྤྱིར་བཏང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཨ་ནི་ཚོགས་པ་སྡེ་ཚན་ཁག་ཨ་ནི་ང་ཚོ་བཙན་བྱོལ་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཚན་ཁག་དེ་ནས་ཨ་ནི་ཚང་མ་གིས་ད་དམིགས་བསལ་གྱི་ལས་འགུལ་དེ་འདྲ་ག་རེ་སྤེལ་རྒྱུ་ཡོད་ན་ཨ་ནི་ཅིག་སྤེལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་དེ་ཡིན། གཙོ་བོ་རིན་པོ་ཆེ་གིས་ད་ཨ་ནི་སྐུ་འཚོ་བཞུགས་མིན་ཐོག་ལ་ད་དཔེ་མི་སྲིད་སེམས་འཚབ་ཆེན་པོ་ཆགས་བསྡད་ཤག་ག་རེ་ཟེར་ན་རིན་པོ་ཆེ་གིས་ཉེ་ཆར་ཡར་དབུ་ཐོག་གྲྭ་ཚང་ལ་རིན་པོ་ཆེ་ན་བཟའ་དང་དེ་འདྲ་འདྲ་ཅིག་ཡར་དགོན་པ་ལ་བསྐུར་བཞག་འདུག་ད་དེ་གཅིག་བྱས་ན་ཡག་རྟགས་ཅིག་ཡིན་ན་བཙོག་རྟགས་ཅིག་ཡིན་ན་ཅིག་ཞེ་དྲག་ཧ་གོ་མི་འདུག་དེ་ཡིན་སོང་ཙང་དཔེ་མི་སྲིད་ཉེན་ཁ་ཚ་པོ་ཆགས་ཤག་ཨ་ནི་ངས་ད་ད་ལྟ་འདི་རིན་པོ་ཆེ་གི་འབྲེལ་ཡོད་དང་ཨ་ནི་སྡེ་ཚན་ཁག་གང་ག་གིས་ད་ཁྱོད་རང་ཚོ་ག་རེ་བྱས་ཡོད་ན་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་མང་པོ་ཞུ་གི་འདུག་དེ་ཡིན་སོང་ཙང་ད་ལྟ་བོད་ནས་ཡོད་པའི་ཨ་ནི་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ཡོད་མཁན་གྱི་ད་དངོས་གནས་ཨ་ནི་མི་མང་ཁྲི་ཕྲག་མང་པོ་གིས་དཔེ་རེ་སྒུག་དང་ཨ་ནི་མངོན་འདོད་བྱས་ནས་སྒུག་བསྡད་ཡོད་རེད། དེ་ཡིན་སོང་ཙང་དེ་ཚོ་གང་ག་གིས་རེ་འདོད་བྱས་པ་ནང་བཞིན་ཨ་ནི་འདོད་པ་ཡོངས་སུ་འགྲུབ་པ་ཅིག་ཨ་ནི་ད་གཙོ་བོ་གཙོ་བོ་ཨ་ནི་ཕྱི་ལོགས་ལ་བཞུགས་ཡོད་མི་ང་ཚོ་ད་ལྟ་འབྲེལ་ཡོད་ཚང་མ་ཆགས་བསྡད་ཡིན་སོང་ཙང་དེ་ཚོ་གི་ཐོག་ལ་ཨ་ནི་ཕྱག་ལས་ག་རེ་གནང་དགོས་ཡིན་ན་ཚང་མས་ཨ་ནི་ཤུགས་ཆེན་པོའི་ཐོག་ནས་ད་ཚོར་ཤུགས་ཡོད་པའི་ཐོག་ནས་ཨ་ནི་གང་ག་གི་ལས་འགུལ་རྒྱ་མ་ཆད་པ་སྤེལ་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་ཡ་གཙོ་བོ་དེ་ཡིན། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ལ་མཇལ་ཡོང་། ཐུགས་རྗེ་ཆེ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་བདུན་ཕྲག་གཅིག་སྟེ་ཕྱི་ཟླ་11་པའི་ཚེས་26་ནས་ཕྱི་ཟླ་12་པའི་ཚེས་2་བར་གྱི་ཉིན་གྲངས་བདུན་གྱི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་བདུན་དེའི་ནང་འབྱུང་འཁྲུགས་བཟང་བའི་ཚེས་ཆ་གསུམ་པོ་ནི། བོད་ཚེས་24་སྔ་མ་རེས་གཟའ་མིག་དམར་དང་ཕྱི་ཚེས་26། བོད་ཚེས་25་རེས་གཟའ་ཕུར་བུ་དང་ཕྱི་ཚེས་28། བོད་ཚེས་28་རེས་གཟའ་ཉི་མ་དང་། སྤྱི་ཟླ་12་པའི་ཚེས་1་བཅས་ཡིན་ལ། འབྱུང་འཕྲོད་ཚེས་ཆ་ཞན་པའི་ཉིན་གྲངས་བཞི་པོ་ནི། བོད་ཚེས་24་ཕྱི་མ་རེས་གཟའ་ལྷག་པ་དང་ཕྱི་ཚེས་27། བོད་ཚེས་26་རེས་གཟའ་པ་སངས་དང་ཕྱི་ཚེས་29། བོད་ཚེས་27་རེས་གཟའ་སྤེན་པ་དང་ཕྱི་ཚེས་30་ཐམ་པ། བོད་ཚེས་30་ཐམ་པ་རེས་གཟའ་ཟླ་བ་དང་སྤྱི་ཟླ་12་པའི་ཚེས་2་བཅས་ཡིན་ལ། བདུན་དེའི་ནང་ཚེས་24་ལྷག་ཡོད་པ་དང་བོད་ཚེས་29་ཆད་པ་ཡིན་པས་དེ་དོན་དགོངས་འཇགས་ཡོད་པ་ཞུ་བ་དང་། གཞན་ཡང་ཞིབ་ཕྲའི་ཚེས་ཆ་ཁག་གི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྒྱས་པ་རྣམས་ལ་གཟིགས་པར་ཞུ། ལྷག་པར་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བས་དེ་དོན་དགོངས་འཇགས་ཡོད་པར་ཞུ། དེ་བཞིན་བདུན་ཕྲག་དེ་ནས་བཟུང་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་གང་དང་གང་བྱས་རུང་ཕྱོགས་དེར་འཛེམ་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བྱང་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་བྱང་གི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བྱང་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་པ་གནང་རྒྱུ་གལ་གནད་ཆེ་བ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་གནས་པའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཞབས་རིམ་སུ་གནམ་ས་རྣམ་རྒྱལ་འདོན་པ་ཡིན་ན་བུམ་སྟོང་གི་ངན་འབྲས་ཞི་བར་བྱེད་ཀྱི་ཡོད། གཞན་ཡང་བོད་ཚེས་26་སྟེ་ཕྱི་ཚེས་29་རེས་གཟའ་པ་སངས་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་ཉིན་དེར་ངེས་པར་དུ་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནི་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་པ་ཡིན་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་30་ཐམ་པ་རེས་གཟའ་ཟླ་བ་དང་སྤྱི་ཟླ་12་པའི་ཚེས་2་ཉིན་གསོ་སྦྱོང་གི་ཉིན་མོ་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་ཅན་ཞིག་ཀྱང་ཡིན།